འཛམ་གླིང་ས་ཕྱོགས་གང་ས་ལ་གནས་པའི་བོད་མི་ཚོས་བོད་ལྕགས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་གྱི་དགའ་སྟོན་སྲུང་བརྩི་ཞུ་བཞིན་ཡོད་པ་དང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་ཡང་དེ་རིང་རེས་གཟའ་སྤེན་པའི་ཉིན་ས་གནས་ནིའུ་ཡོག་དང་ནིའུ་ཇེར་སིའི་བོད་མི་རྣམས་ཀྱིས་ལུས་ལ་གཟབ་མཆོར་ལེགས་པར་སྤྲས་ནས་སྔ་དྲོའི་ཆུ་ཚོད་9་པའི་ཐོག་འདུ་འཛོམས་ཀྱིས་ལོ་གསར་སྲུང་བརྩི་ཞུས་གནང་སོང་། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། དེ་ཡང་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ལོ་གསར་གྱི་མཛད་སྒོ་གོ་སྒྲིག་ཞུས་པའི་ཐོག་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་ཡོད་པ་དང་། སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་7་ཉིན་ནས་འགོ་བཙུགས་ཏེ་ཡུ་རོབ་དང་ཨ་རི་བཅས་སུ་གཞུང་འབྲེལ་གྱི་གནད་ཡོད་མི་སྣ་ཁག་མཇལ་འཕྲད་ཐོག་བོད་དོན་སྐོར་གྲོས་གླེང་ཞུས་ཡོད་པ་དང་། དེ་རིང་ནིའུ་ཡོག་ཏུ་བོད་ཀྱི་ལོ་གསར་མཛད་སྒོ་དང་སྟབས་བསྟུན་ནས་ས་གནས་བོད་མི་རྣམས་ཐུག་འཕྲད་ཀྱིས་གཏམ་བཤད་སྤེལ་གནང་བའི་ནང་། ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་བོད་ཆོལ་ཁ་གསུམ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཚད་མཐོ་པོ་ཡོད་པ་དེ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་སོང་། མི་མང་གིས་ད་གིན་ཞུས་པ་ནང་བཞིན་རེད་ད། 90%་ལྷག་རྡོག་རྩ་གཅིག་སྒྲིལ་ཆོལ་ཁ་མཐུན་སྒྲིལ་རྩ་དོན་ལ་གལ་ཆེན་པོ་ཆ་ཤས་ལེན་མཁན་རྐྱང་རྐྱང་རེད། དེ་སོང་ཙང་མི་མང་ཚང་མ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན་ད། ཡང་སྲིད་སྐྱོང་མཆོག་ནས་མུ་མཐུད་ནས་གསུང་ཡག་ལ། བོད་ནང་དུ་ཡོད་པའི་བོད་མི་ཚོས་རེ་བ་ཆེན་པོ་བཅོལ་གྱི་ཡོད་པ་བཞིན། ང་ཚོ་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་མུ་མཐུད་ནས་ལས་འགུལ་གང་མང་སྤེལ་ཐུབ་རྒྱུ་དང་། དམིགས་བསལ་རྒྱལ་སྤྱིའི་སྟེང་གི་གནད་ཡོད་མི་སྣ་ཁག་ཐུག་འཕྲད་ཀྱིས་བོད་དོན་དྲིལ་བསྒྲགས་སྔར་ལས་ལྷག་པ་སྤེལ་རྒྱུའི་རེ་འདུན་ཡང་ཞུས་གནང་སོང་། ཝ་ཤིང་ཊོན་ཌི་སི་གཙོས་པའི་ཨ་རི་ནང་ལ་གཞི་རྩའི་ཆབ་སྲིད་མཐུག་པོ་ཞེ་དྲག་རེད། ད་ཡིན་ན་ཡང་བོད་སྒང་ལ་ཐུག་ཡོང་དུས་སྒང་ལ་Tibetan Policy and Support Act ཡོད་པ་ལ། བོད་པའི་གི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ལ་གྲོས་ཚོགས་འོག་མ་ནས་གྲོས་ཚོགས་འཐུས་མི་392་435་ནང་ནས་392་རྒྱབ་སྐྱོར་བྱས་བྱས་ང་ཚོའི་ཁྲིམས་འདི་བཞག་ཐུབ་པ་དང་། 93%་ཀྱིས་རྒྱབ་སྐྱོར་བྱས་པ་དང་། ཡིན་ན་ཡང་ད་སྤྱི་མཐུན་ཚོགས་པ་ཚང་མས་ཀྱི་སོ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 ་གྲོས་ཚོགས་འཐུས་མི་བཅར་བྱས། མི་རེ་ངོ་རེ་མཇལ་དགོས་ཀྱི་འདུག་མཇལ་བྱས་ད་བོད་དོན་སྒང་འདི་ཁྲིམས་འཆར་འདི་སེ་ནེ་ཊི་ལ་ཡོད་བཞག་པ་དེ་ལ་རྒྱབ་སྐྱོར་འཚོལ་དགོས་ཀྱི་འདུག་ཞེས་འབོད་སྐུལ་དེ་འདྲ་ཞུས་པ་ཡིན། དེ་རིང་གི་ལོ་གསར་མཛད་སྒོའི་ཐོག་གདན་འདྲེན་ཞུས་པའི་སྐུ་མགྲོན་གཞན་ནིའུ་ཡོག་མངའ་སྡེའི་གྲོས་ཚོགས་གོང་མའི་ལྕམ་ཇེ་སི་ཀ་ར་མོ་སི་མཆོག་དང་ཇེ་མི་ཝན་བྷྲེ་ནར། གྲོང་ཁྱེར་ལྷན་ཚོགས་རྫོང་ཁོངས་22་ཀྱི་འཐུས་མི་ཀོ་སི་ཊ་ཀོན་སི་ཊན་ཊི་ནའིས། རྒན་ཀརྨ་རྣམ་རྒྱལ་ལགས་བཅས་ལ་སྲིད་སྐྱོང་མཆོག་ནས་ས་གནས་བོད་རིགས་སྤྱི་མཐུན་ཚོགས་པར་མཐུན་འགྱུར་རོགས་རམ་འདྲ་མིན་གནང་བའི་ཐུགས་རྗེ་ཆེ་ཞུ་གི་གཟེངས་རྟགས་ཡང་འབུལ་གནང་སོང་། དེ་རིང་སྔ་དྲོའི་གཞུང་འབྲེལ་གྱི་ལོ་གསར་མཛད་སྒོ་གྲུབ་པའི་རྗེས་ཕྱི་དྲོ་དཔལ་ལྡན་སྲིད་སྐྱོང་མཆོག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡིན་པ་དང་། ཉིན་རྒྱབ་ས་གནས་ནིའུ་ཡོག་དང་ནིའུ་ཇེར་སིའི་ཚོགས་པ་སྐྱིད་སྡུག་ཁག་ནས་གཞས་སྣ་འཁྲབ་སྟོན་ཞུས་ནས་དེ་རིང་གི་ལོ་གསར་དགའ་སྟོན་འདི་བཞིན་མུ་མཐུད་སྲུང་བརྩི་ཞུ་གནང་ཡ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།